ཚང་མ་ཁམས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ང་རའི་སེམས་ནང་གི་སེམས་ནང་ལ་ཚོར་བ་མངར་མོ་སྐྱུར་མོ་ཅིག་འདུག་ར་བ། འོ་འདི་མཉམ་སྤྱོད་ཞུ་དགོས་བསམ་སོང་། ད་འདི་ག་རེ་དང་འབྲེལ་བ་ཡིན་ཞུས་པ་ཡིན་ན། ཁ་སང་ང་རང་ཚོ་བོད་ལ་ཡོད་པའི་ས་ཆ་གཞིས་ཀ་རྩེ་ཁོངས་གཏོགས་ལ་ཡོད་པའི་སྟོད་དིང་རི་ཕྱོགས་དང་ལྷ་རྩེ་ཕྱོགས་ལ་ནི་ས་ཡོམ་བརྒྱབ་འདུག་བ། དྲུག་ཚེག་བརྒྱད་ཅིག་དམིགས་བསལ་གྱིས་ད་ད་ལྟ་དིང་རི་ཕྱོགས་ལ་ཡིན་པ་ན་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་འདུག་བ། འོ་འདི་ཁ་སང་གུས་མོས་བརྙན་ཐུང་ཅིག་བཟོས་ཡོད་པ། འོ་འདི་དེ་དང་འབྲེལ་བའི་ནི་དེ་རིང་གུས་མོས་ཁྱེད་རང་ཚོ་ཅིག་སེམས་ནང་སྐད་ཆ་དེ་མར་བཤད་སྙིང་བྲོ་སོང་ར་བ། ད་དམིགས་བསལ་གྱི་གུས་མོའི་བརྙན་ཐུང་གཟིགས་མཁན་བོད་ནང་ཡོད་རྒྱུ་གི་སྤུན་ཟླ་ཚང་མ་ལོ་ལ་གུས་མོའི་སེམས་ནང་ནས་སེམས་གཏིང་ནས་ནི་བོད་ཕྱི་ལོགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་གནང་ཞུ་ཡ་ཡིན། སེམས་གཏིང་ནས་ཐུགས་རྗེ་གནང་ཟེར་བ། ད་དངོས་གནས་སོ་སོའི་སྤུན་ཟླ་དཀའ་ངལ་འདི་ཅིག་འཕྲད་དུས་ཙམ་པ་ཡིན་པ་ཡིན་ན། མང་པོ་ཅིག་ཚེ་འདས་ཕྱིན་126་ཟེར་འདུག་བ། མང་པོ་ཅིག་རྨས་སྐྱོན་ཚབས་ཆེན་ཤོར་བའི་བརྙན་ཐུང་དེ་འདྲས་ད་མཇལ་དུས་ཡིན་པ་ཡིན་ན་སེམས་ནང་ལ་དངོས་གནས་སྐྱོ་པོ་ཞེ་པོ་ཅིག་འདུག་ར་བ། སེམས་ནང་ཧང་སང་གི་སེམས་པ་སྐྱོ་པོ་འདུག་མདང་དགོང་ད་གཉིད་ཤོར་མ་སོང་། རྦད་དེ་ཁ་སང་རྦད་དེ་མ་སྐྱིད་པ་བྱས། དེ་རིང་ཡིན་པ་ཡིན་ནའི་ལས་རྦད་དེ་ད་བརྙན་ཐུང་དེ་ཚོ་མཇལ་དུས་ཙམ་པས་སེམས་ནང་ལ་ཨ་ཙི་ད་ང་བོད་ལ་ཡོད་ན་ཅིག་ཁྱེད་རང་ཚོ་ནང་བཞིན་ཅིག་བྱེད་ཡ་རེ་ཡོད་རེད་བསམ་བསམ་རེ་ཅིག་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ར་བ། ཡིན་ནའི་ལས་ད་གུས་མོ་རྒྱ་གར་ལུང་པ་ཡོད་དུས་ཐག་རིང་པོ་ཞེ་པོ་ཅིག་ཡོད་ར་བ། ཨ་ནི་ནས་ག་ན་མི་འདའ་ཆ་རྐྱེན་གྱི་རྐྱེན་པས་ད་ཁེ་ཁུ་བྱེད་ཐུབ་མི་འདུག་ག་བྱས་ཙང་བྱེད་ཐུབ་ཡ་དེ་ཡིན་མིན་སོ་ཨ་མོ་ལོང་ར་ཤི་སྟབས། ཨ་ནི་དེ་རིང་གི་བརྙན་ཐུང་འདི་བཟོས་བྱས་ཁྱེད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་གྱིས་ད་ད་ལྟ་བོད་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་དངོས་གནས་ཁོ་ར་གནས་ཚུལ་ལྷག་པ་དང་སྡུག་ཞུ་མ་ཞུ་བྱས་ལམ་སང་ཁོ་ར་སྤྱི་ཚོགས་དྲ་བའི་དུས་ཚོད་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱད་བྱས། ད་ས་གནས་ས་ཐོག་ལ་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་དངོས་གནས་ཁོ་ར་ཨ་ནི་ས་ཡོམ་རྒྱག་སའི་གནོད་འཚེ་ཕོག་སའི་མི་མང་ལ་ཨ་ནི་དགོས་མཁོ་ཆེ་བའི་ཉལ་ཆས། སྟོད་ཐུང་། དུག་ལོག་ཧོང་ཀོ། ཨ་ནི་མགྱོགས་ཐུག་ལག་ར་བ་ཧྥང་པེ་མེན། ཨ་ནི་ད་ག་ན་མ་འདའ་བུ་ཁ་ཤས་ཀྱིས་ཡིན་པ་ཡིན་ན་དངོས་གནས་བོད་སྨན་ལས་བསམ་བློ་འཁོར་བྱས་ང་ཚོ་ཟླ་མཚན་སླེབས་དུས་ཀྱི་ཤོག་གུ་དེ་ཉོས་གནང་གི་འདུག་བ། ད་ལྟ་བུ་ནོར་བུ་ལགས་ཡོད་པ། ནོར་བུ་ལོ་བུ་ཤན་ཧྲི་ཁོ་རང་གིས་ཡིན་པ་ཡིན་ན་དངོས་གནས་ས་ཡོམ་རྒྱག་སའི་བོད་སྨན་མང་པོ་ཡོད་རེད་བ། འོ་དེ་ཚོ་ཟླ་མཚན་བབས་དུས་ཀྱི་ཤོག་གུ་དེ་སེམས་ནང་འཁོར་གནང་བྱས། ཧང་སང་གི་བོད་རིགས་སྤུན་ཟླ་ཚང་མ་ལ་བོད་ནང་ཡོད་རྒྱུ་སྤུན་ཟླ་ཚང་མ་ལ་རྡོག་རྩ་གཅིག་སྒྲིལ། དུས་ཚོད་འདི་འདྲ་ཅིག་སླེབས་དུས་ཙམ་པས་དངོས་གནས་རྒན་འཁོགས་ཚོ་ཡིན་པ་ནས་ལས་དངོས་གནས་བར་སྐོར་ཐེ་བྱས་སྐོར་ར་ཐེ་སྨོན་ལམ་སྐྱོན་ཁ་འདོན་བསགས་གནང་གནང་འདུག་ག་དེ་ནང་བཞིན་གྱི་ཨ་ནི་གཞོན་སྐྱེས་ཚོ་ཡིན་པ་ནས་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་གནང་བྱས། ད་ང་ཚོ་ནམ་རྒྱུན་གྱི་སྤྱི་ཚོགས་དྲ་ལམ་དེ་ཡག་གི་ཕྱོགས་ནས་བེད་སྤྱོད་བཏང་པ་ཡིན་ན་ག་ཚོད་ཀྱི་བེད་སྤྱོད་ཡག་པོ་འདུག་ར་བ། མི་ཚང་མ་ལ་ལམ་སང་གནས་ཚུལ་ཧ་གོ་ཡ། མི་ཚང་མས་ལམ་སང་སྐོར་བསྡུ་རུབ་བྱེད་ཐུབ་ཡ་བྱས། ཨ་ནི་དངོས་གནས་ཁྱེད་རང་ཚོས་རྡོག་རྩ་གཅིག་སྒྲིལ་གནང་བ་དང་ཁྱེད་རང་ཚོས་རང་བྱུང་ཁམས་ཀྱི་གནོད་འཚེ་བྱུང་བའི་ས་གནས་འདིར་གནོད་འཚེ་བྱུང་བའི་མི་མང་ཚོ་ལ་ཨ་ནི་སེམས་གཏིང་ནས་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཚོས་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན་ད་གུས་མོས་རྒྱ་གར་ནས་བརྙན་ཐུང་བཟོས་བསྡད་རྒྱུ་དེ་མང་པོ་ཅིག་གིས་VPN་ཟེར་བ་འོ་འདི་བེད་སྤྱད་བྱས་གཟིགས་ཀྱི་འདུག་བ། བྱས་ཙང་ཨ་ནི་དེ་རིང་ཁྱེད་རང་ཚོས་གཟིགས་ཀྱི་ཡོད་པ་ཡིན་ན་དངོས་གནས་སེམས་གཏིང་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོ་རྒྱ་གར་ལ་ཡོད་པ་ཕྱི་རྒྱལ་ལ་ཡོད་པ་ད་ག་འདྲ་མ་འདྲ་ཕྱི་ལོགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནང་བཞིན་གྱི་ད་རོགས་པ་མང་པོ་ཅིག་སྤུན་ཟླ་མང་པོ་ཅིག་ཅ་ལག་དབོར་བྱས་དིང་རི་དང་ལྷ་རྩེ་ལ་ཐད་དུས་ཙམ་པ་ཡིན་མིན་ན་མོ་ཊ་དུང་གོ་ཤོར་ཡ་ད་ཨ་འདྲས་དཀའ་ངལ་ཞེ་པོ་ཅིག་འཕྲད་གནང་འདུག་བ། ཡང་ང་ཚོ་གྲོགས་མོ་ཅིག་ཡིན་པའི་ནས་ལས། མདང་དགོང་དགོང་དག་འགྲོ་དུས་ཙམ་པས་ཨ་ནི་ད་མོ་ཊ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་པ། འགྲོ་བསྡད་དུས་ཙམ་པས་ཡིན་མིན་ན་ཨ་ནི་དཀའ་ངལ་འཕྲད་བྱས་མོ་ཊ་དུང་གོ་ཤོར་ཡ་སོ་ད་འདྲ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། དེ་ནང་བཞིན་ཡང་ཅ་ལག་ཟ་འགྲོ་ཡ་འདྲ་མོ་ཊའི་ཁ་ཅ་ལག་མང་དྲགས་ནས་ཅ་ལག་མར་ལམ་ཁ་ཁ་ཟ་འགྲོ་ཡ་ད་ཨ་ནི་ཅ་ལག་ཆེན་པོ་འདྲ་ཟ་བ་ནས་མོ་ཊ་ཅིག་མགྱོགས་པོ་སླེབས་དུས་ཙམ་པས་ཨ་ནི་ཡང་གནོད་འཚེ་བྱུང་ཡ་འདྲ་དཀའ་ངལ་འདུག་ག་བྱས་ཙང་ཁྱེད་རང་ཚོ་ཡིན་པས་ནས་གཟབ་གཟབ་གནང་རོགས་གནང་ཟེར་བ། ཁྱེད་རང་ཚོའི་བདེ་འཇགས་ཆེད་དུ། ཁྱེད་རང་ཚོ་ཐུགས་སེམས་བཟང་པོ་བྱས་ནས་དངོས་གནས་སོ་སོའི་མི་རིགས་ཀྱི་སྤུན་ཟླ་བོད་རིགས་སྤུན་ཟླ་ཚང་མའི་གནོད་འཚེ་བྱུང་བའི་བོད་རིགས་སྤུན་ཟླ་ཁོ་རང་ཚོའི་ཆེད་དུ་ཨ་ནི་རྗེས་སུ་སྐུ་ལས་བསྐྱོན་པ་རེད། རོགས་རམ་གནང་ག་ཐེབས་པ་འདི་ཧང་སང་རྗེས་སུ་ཡི་རང་ཡོད་ནས་སོ་སོའི་བདེ་འཇགས་ལ་ཆེད་དུ་ཡང་ཐུགས་རྗེ་གཟིགས། ཨ་ནི་གཟབ་གཟབ་གནང་རོགས་གནང་། དེ་ནང་བཞིན་གྱི་གྲོགས་མོ་ཅིག་མིག་ཆུ་བཏང་བྱས་ཕ་གིའི་ དིང་རི་དང་ལྷ་རྩེ་དང་དེ་བ་ལ་འགྲོ་ཡ་གི་པ་སེ་དེ་རག་མི་འདུག་གསུངས་འདུག་ཨ། ད་རྒྱ་གར་ནང་ཡོད་རྒྱུ་སྤུན་ཟླ་ཚོ་མཁྱེན་གྱི་ཡོད་ཀྱི་མ་རེད་པ། ད་ལྟ་ལྷ་ས་ནས་ད་ས་ཆ་གཅིག་ནས་བོད་ནང་ས་ཆ་གཅིག་ནས་གཅིག་ཕྱིན་པ་ཡིན་ན་སྟབས་བདེ་པོ་ཅིག་ཡོད་མ་རེད། ཨ་ནི་བཀག་སྡོམ་ཞེ་པོ་ཡོད་རེད་པ། རྒྱ་ནག་གཞུང་གིས་ད་ལྟ་通行证ལབ་འདུག་ཨ། རྒྱ་སྐད་ནང་བཤད་ན་通行证ལབ་ཡིན་ན་ད་ལམ་ཁ་གཅིག་ནས་གཅིག་འགྲོ་ཆོག་པའི་པ་སེ་ཅིག་ལེན་ཡ་འདུག་ཨ། འོ་འདི་ཁ་ཤས་ད་ལབ་སང་གནོད་འཚེ་ཕོག་སའི་ས་ཆ་ལ་ཐད་བྱས་སེམས་ཤུགས་ཁོ་ར་བྱས་བྱས་སོ་སོ་མི་རིགས་སྤུན་ཟླ་གཅིག་པུ་ལ་དཀའ་ངལ་ཅིག་འཕྲད་དུས་ཡིན་ནའི་ལ་ཡང་དེ་ནས་མར་འགྲོ་མ་ཆོག་ཡ་ཆོག་མཆན་མེད་པ་བྱས་པ་སེ་དེ་མ་རག་ཡ་དཀའ་ངལ་མང་པོ་ཞིག་འཕྲད་གནང་འདུག་ཨ། དང་པོ་གྲོགས་མོ་འདྲ་མིག་ཆུ་བཏང་བསྡད་ཤག་རེད་པ། ཨ་ནི་ད་སོ་སོའི་ཅ་ལག་དོ་པོ་ཁོ་ར་འཁྱེར་བྱས་འགྲོ་གི་ཡོད་རེད། ཡང་མ་གི་ལ་བཏང་གི་མི་འདུག་ཟེར་བ། འགྲོ་ཆོག་མི་འདུག་ཟེར། ཨ་ནི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཤག་བྱས་ཙང་ཨ་ནི་གལ་སྲིད་ཁྱེད་རང་ཚོ་ཐད་པ་ཡིན་ན་ལམ་ཁ་ལ་ཨ་ནི་མ་ཐད་སྔོན་ལ་ཨ་ནི་ག་རེ་ག་རེ་བྱེད་དགོས་འདུག་པ་སེ་དེ་ཚོ་ཞུ་ག་པར་ཞུ་དགོས་འདུག་པ་སེ་དེ་ཚོ་ད་དཀའ་ངལ་མ་འཕྲད་བྱུས་པ་འོང་དེ་གནང་རོགས་གནང་ཟེར་བ། ཨ་ནི། ང་ཚོ་འདྲ་ཞིག་པ་ཞིག་ཟེར་བ་རེད། ད་ཁོ་ན་ཚོ། ད་ཁོ་ཚོ་ང་ཚོ་དེ་ད་དེ་ག་རེ་མཚོན་དེ་འདུག་སེ་བསྡད་ཡོད་པ་མོ་འདྲ་ན་ཨ་ནི་ཁོ་ཚོའི་ལས་ཀ་བྱེད་མཁན་གྱི་ང་ཚོ་སྒང་ལ་བརྡུངས་སོང་། ཁོ་ན་ཚོ་སྐུ་ཁམས་བཟང་། ད་ག་འདྲ་བཟོ་དགོས་རེད་ཟེར་ན་དེ་འདྲ་དེ་དེ་རིང་བཞིན་དེ་རིང་ཉིན་ཉིན་གང་ཅ་ལག་འདི་གས་ད་ཨེ་འདྲ་བྱས་ད་ག་འདྲ་སོ་སོའི་ནུས་པ་ལ་བལྟས་བྱས་ད་འདུག་སེ་རོགས་སྐྱོར་བྱེད་ག་ཨེ་འདྲ་སེ་ད་ག་འདྲ་བཟོ་དགོས་རེད་བྱེད་ག་ཐུབ་ཀྱི་ཨ་ནི་ཨེ་འདྲ་ཅིག་བྱས་ཡིན་པ། ཨ་ནི་ད་ག་ནང་ལྟར་གྱི་ཆ་བཞག་སོང་འདི་ནས་མ་ད་འདུག་སེ་འགྲོ་དུས་ཙམ་པ་ཡིན་ན་ད་ཡིན་ན་ཡང་དེ་ནས་ཡང་མོ་ཊ་འགག་པ་ལ་སོགས་ད་ག་ནང་ལྟར་གྱི་དེ་ནས་ཡང་ཨ་ནི་ག་འདྲ་བཟོ་དགོས་རེད་ཅིག་通行证སྤང་དགོས་རེད་ཟེར་ཅིག་གང་ལྟར། ད་ཞིབ་ཅིག་སྤང་དགོས་ཀྱི་ད་ག་འདྲ་ཧ་གོ་མི་འདུག་ང་ཚོའི་ཅ་ལག་འདི་གས་ཉོས་ཨ་ག་པར་སྐྱེལ་དགོས་མིན་ཧ་གང་ཅིག་གོ་མི་འདུག་ཁོ་ན་ཚོ་གལ་སྲིད་ཁྱེད་རང་ཚོ་ཧ་གོ་མཁན་ཡོད་པའི་ཡོད་ཆ་བཞག་སོང་ན་ནི་སྐུ་མཁྱེན་རོགས་པ་ཞིག་གནང་རོགས། ང་ཚོ་ཡང་ཧ་གོ་མ་སོང་ད། ང་ཚོ་འདྲ་ཞིག་པ་ཞིག་ཟེར་བ་རེད་ནི། ཁོ་ན་ཚོ་སྐུ་ཁམས་བཟང་། ད་ཁོ་ན་ཚོ་ང་ཚོ་དེ་འདྲའི་ལམ་ཁ་སྒང་འགྲོ་གི་ཡོད། ཨ་ནི་ཁྱེད་རང་ཚོ་དེ་འདྲ་ཅ་ལག་འདུག་སེ་ཡར་མར་ཁུར་མཁན་ལམ་ཁ་སྒང་ལ་ཨེ་འདྲ་ཆོག་ཏོག་རུ་ཟ་ཤག་ཨ་ནི་འདུག་སེ་མ་གཡུག་མ་ཞུ་མོ་ཊ་ཧོབ་ཏེ་ཁ་ལ་ཡོང་མཁན་ལ་གནོད་ཞེད་སྣང་སྐྱེས་པ་འདུག་སྟེ། ང་ཚོ་ལམ་ཁ་སྒང་འདུག་སེ་འགྲོ་དེ་ལམ་སང་ཅི། ཕ་མས་ད་ནི་འདྲ་འདྲ་མི་འདྲ་ཅ་ལག་དེ་གས་ཡིན་གཅིག་མིན་གཅིག་གས་ཡག་པོ་བྱས་ཕར་བླུག་རོགས་གནང་། ཁོ་ན་ཚོ་ཕར་ཡིན་གཅིག་མིན་གཅིག་ཕར་དོམ་པོ་ཡག་པོ་བྱས་བླུག་ཤོག་ཨ། ད་འདི་བ་ག་ཀྲུ་ཚང་ག་ས་དེ་བ། ཤང་གསུམ་ཙར་ད། ཁོ་ན་ཚོ་ང་ཚོ་དེ་འདི་ནས་ཡར་འགྲོ་གི་ཡོད། ཨ་ནི་དེ་འདྲ་ལམ་ཁ་སྒང་ལ་རྦད་དེ་ཤང་ཚོ་ཁོ་ར་ཨེ་འདྲ་ཆོག་ཏུ་ཟ་བསྡད་ཤག་ཨ་ནི་དེ་ཧོབ་ཏེ་ཁ་ལ་འགྲོ་གི་རེད་པ། དེ་ཧོབ་ཏེ་ཁ་ལ་ང་ཚོ་ཡང་རྦད་དེ་དེ་བྱེད་འགྲོ་བྱས་བྱུང་། ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གི་ཅ་ལག་ང་རང་ཚོ་འདུག་སེ་130དང་ང་རང་ཚོ་མོ་ཊ་བཏགས་འགྲོ་དེ་ཡིན་གཅིག་མིན་གཅིག་གི་ཡག་པོ་བྱས་བསྡམས་གནང་ཅིག་ཁོ་ན་ཚོ་བསྡམས་ན་མི་ཞུ་དེ་བྱེད་ཡ་རྦད་དོ་ཁོ་ཚོ། ཡིན་གཅིག་མིན་གཅིག་གི་ཡག་པོ་བྱས་བསྡམས་གནང་ན་མི་ཞུ་ཁོ་ན་ཚོ་ཤང་ཚོ་ཁོ་ར་ཨེ་འདྲ་ཟ་བསྡད་ཤག་ཨ་ནི་ང་ཚོ་ཡི་ལམ་ཁ་སྒང་ལ་ག་རེ་ཡིན་ན་བསམ་བསམ་རེ་བྱེད་ཡོང་། ཨ་ནི་ཡིན་གཅིག་མིན་གཅིག་གི་ཡིན་གཅིག་མིན་གཅིག་གི་ཁོ་ན་ཚོ་ཨང་དང་པོ་བདེ་འཇགས་ལ་ཡིན་གཅིག་མིན་གཅིག་གི་ཁྱེད་རང་རྣམ་པ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་ཤོག་ཨ། ཁོ་ན་ཚོ་ད་ང་ཚོ་ཡང་ནས་ཡང་འདུག་འགྲོ་གི་ཡོད། ཨ་ནི་དོ་དགོང་འགྲོ་ཐུབ་ན་བྱས་ན་འདུག་བསམ་བྱུང་། ཨ་ནི་ཁོ་ན་རྣམ་པ་ཚོ་ད་ཁྱེད་རང་རྣམ་པ་ལྷ་ས་ནས་ཐད་མཁན་དོན་དག་མང་པོ་ཞེད་སྣང་འཁོར་འདུག་ཨ་ནི་ཡིན་གཅིག་མིན་གཅིག་གི་ཁྱེད་རང་ཚོ་བདེ་འཇགས་ལ་གཟབ་གཟབ་གནང་རོགས་གནང་ཞུ་གི་ཡིན། ཁོ་ན་ཚོ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། ད་ཁོ་ན་ཚོ་ང་ཚོ་དིང་རི་ཤན་སླེབས་སོང་གོ། ད་ཡིན་གཅིག་མིན་གཅིག་གི་དེ་འདྲ་ས་ཡུལ་ང་ཚོ་སྔོན་ལ་ཁོ་ན་ཚོ་ཕེབས་མཁན་ཚང་མ་ལ་ཡིན་གཅིག་མིན་གཅིག་ལམ་ཁ་ལ་དོ་སྣང་གནང་ལ། དེ་འདྲ་དེ་ཡང་དེ་སླེབས་སོང་ཁོ་ན་ཚོ་ད་ཡིན་གཅིག་མིན་གཅིག་ཨ་ལ་ཡག་ཤོས་བྱུང་ན་ལམ་ཁ་གི་ཟུར་ལ་འདུག་ཁོ་ན་ཚོ་འདུག་གནང་ད། ང་ཚོ་དེ་ཟུར་དེ་འདུག་བསྡད་ཡོད་ཁོ་ན་ཚོ། ང་ཚོ་དེ་ཟུར་ལ་འདུག་བསྡད་བཞག་ཡོད་ཁོ་ན་ཚོ། དེ། ང་ཚོ་དེ་ཟུར་ལ་འདུག་བསྡད་ཡོད། ཁྱེད་རང་ཚོ་ཡག་ཤོས་བྱུང་ན་路边停车ཨ་ཁོ་ན་ཚོ། ང་ཚོ་ལྷ་ས་གྲོང་ཁྱེར་ནས་ཕེབས་ཡོད་ནའི་འདྲ་འདུག་ད་ག་ནང་ལྟར་གྱི་ང་རང་ཚོ་དེ་འདྲ་གཞིས་ཀ་རྩེ་ནས་ཕེབས་ནས་ཡིན་གཅིག་མིན་གཅིག་གི་ལམ་ཁ་ལ་གཟབ་གཟབ་བྱས། ང་ཚོ་手机དེ་ལ་ཡིན་གཅིག་མིན་གཅིག་དོ་སྣང་བརྒྱབ་སྟེ་手机དེ་ལྗིད་ཁོག་རྒྱག་ཡ་ཞིག་ནོ་དེ་རྒྱབ་སོང་ན་ཁོ་ན་ཚོ་ཡིན་གཅིག་མིན་གཅིག་གི་ལམ་ཁ་ཟུར་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གི་དེ་གནང་ཨ། དེ་འདྲ་ང་ཚོ་འོ་ཅིག་དེ་ལྗིད་ཁོག་རྒྱབ་སོང་ཨ་ནི་ཞེས་བྱས་དེ་དེ་དེ་ཡོད། མོ་ཊ་དཔེ་འདུག་སེ་ཕར་ཕྱིན་འདུག་སེ་ཕར་ཁ་ཕྱི་ལ་རྐྱང་འགྲོ་གི་འདུག་ཡིན་གཅིག་མིན་གཅིག་གི་དོ་སྣང་གནང་ཕེབས་ཤོག་ཁོ་ན་ཚོ་ད་ཡིན་ན་ལམ་ཁ་ལ་གཟབ་གཟབ་གནང་རོགས་གནང་ཞུ་གི་ཡིན། ཨ་ཡོ། ད་ས་ཡིན་རྒྱག་འདུག་ཡ། ད་ཁོ་ན་ཚོ་ང་ཚོ་དིང་རི་ཤན་སླེབས་སོང་གོ། ད་ཡིན་གཅིག་མིན་གཅིག་གི་དེ་འདྲ་ས་ཡུལ་ང་ཚོ་སྔོན་ལ་ཁོ་ན་ཚོ་ཕེབས་མཁན་ཚང་མ་ལ་ཡིན་གཅིག་མིན་གཅིག་ཚར་སོང་ཁོ་ན་ཚོ། ད་ཁོང་ཚོ་ང་ཚོ་དེ་དེ་འདྲ་དེ་ག་རེ་མཚོན་དེ་འདུག་སེ་བསྡད་ཡོད་པ་མོ་ཊ་ནང་། ཨ་ནི་ཁོང་ཚོའི་ལས་ཀ་བྱེད་མཁན་གྱིས་ང་ཚོ་སྒང་ལ་བརྡུངས་སོང་། ང་ཚོ་སྒང་སྐོར་མོ་ཊ་བཏང་ཡོང་གི། ཨ་ནི་ད་དེ་མི་དང་སྣང་དག་མི་འདུག་མོ་ཊ་ད་བྱེད་མཁན་ཁོ་ཤ་མི་འདུག་ཁོ་ན་ཚོ། འདྲ་ཤ། ད་ལ་གཏོང་རྒྱུ་རེད་དེ་ད་ཐབས་ཤེས་མི་འདུག་ཁོ་ན་ཚོ། ན་ལག་ཆེ་སོང་། ཁོ་ན་ཚོ་ད་ཡིན་འདྲ་ཆེ་སོང་ན་གང་ཡོང་ཁོ་ན་ཚོ་ད་ལྟོ་བ་ནམ་ད་ལངས་སོང་ཨ་ནི་ད། དེ་ད་ང་ཚོ་དེ་ནས་ཕ། སེམས་པ་སྐྱོ་བའི་རྗེས་ལ་ང་ཚོ་འཕྲུལ་ཆས་ཀྱི་མཐའ་སྐོར། ད་མོ་ཊ་རྦད་དེ་ཐུག་རི་སེ་ག་འདས་ཡིན་ན་ཚོགས་འདུ་ག་ཡིན་རེད་ཁོ་ན་ཚོ་ཡིན་ཟེར་ཚོད་ནང་ལ། ཨ་ཉེ་ལ་ཁོ་ཚོ་ནི་ཁ་ནི་ཁ་ཡོད་མ་རེད་སྙིང་རྗེ་དཀའ་ལས་ཞེ་ན་ཡོད་རེད་དངོས་འབྲེལ། ང་ཚོ་ཁས་ལབ་ཡས་སུ་མི་འདུག་དེ་ཁོ་རང་ཚོ་ཁས་ལེན་ག་ནི་ཟེར་ག་ཅིག་དེ་ཁས་ལབ་མི་འོང་ཟེར་ལབ་ཡིན། ཐབས་ཤེས་མི་འདུག་དེ་ལས་ཀ་ནི་འདྲའི་སྒང་ལ་དུ་འདོ་ཡས་ངས་ནི་མོ་ཊ་གཅིག་བྱས་ནས་གཅིག་བྱས་གཉིས་བྱས་ནས་ཟེར་དུས་ནི་དཔེ་ནག་པོ་ཟེར་གི་རེད་པ། ཨོ་ཟེར་ལབ་རྒྱུ་རེད་བྱས་ད་ཡ་ལ། གཞན་ཁོང་ཚོ་མདང་དགོང་ངས་གཉིད་ཉལ་བ་ཡིན་ཟེར་གི། ད། ད་ཐུག་ས་རེད་ཤག་ཁོ་ན་ཚོ། ཨོ་ཙེ་ད་འདོ་ཡ་མི་གལ་ཆེ་མི་འདུག་ཁོ་ན་ཚོ་མི་དེ་བྱས་ན་དཔེ་ས་ཡིན་པས། ཅི་ཅི་བྱས་ཧི་ན་ཚོ་དེ་ཚོ་དཔེ་དེ་དེ་མོ་ཊ་རྐུབ་ཚོ་བཏང་ཡོང་ས་རེད། ཨོ་ག་ཚོད་བྱས་ན་ཁོ་ཅི་ང་ཡིན་ན་ཅི་ཕྱིན་མི་མགྱོགས་པོ་ཡོད། ད་ཁོ་ན་ཚོ་ད་ཨོ་ཙེ་ད་འདོ་མི་གལ་ཆེ་མ་སོང་གོ་ད་ཐུག་བྱས་སོ་ཁོ་ན་ཚོ་ད་ཡིན་ན་དཀོན་མཆོག་གི་ཁྱིམ་ད་ཡིན་ན། ད་ལྷན་རྒྱས་ཀྱི་དེ་ན་མ་ང་ན་ཚོ་ལང་ཀ་དེ་ཉེ་ད་ན་ཡིན་གཅིག་མིན་གཅིག་སོ་སོ་གནང་ཤོག་ཨ་ཨོ་གོ། ད་ཁོ་ཚོ་ཡའི་ཁ་ནི་ཁ་ཡོད་མ་སྙིང་རྗེ་ཁ་ལས་ཁ་དེ། ང་ཚོ་དེ་ས་གནས་དེར་ཡང་རང་འཇགས་ད་ག་ངལ་གསོ་རྒྱབ་བསྡད་འདུག་ཁོ་སྒང་ལ་འདུག་སེ་མོ་ཊ་བཏང་ཡོང་འདུག་ཁོ་ན་ཚོ། ལེགས་ཅི་མི་ཞུ་སེ་འགྲོ་ཡིན་མོ་ཊ་འོག་ལ་ལེན་བྱེད་ད། ད་དང་པོ་ནས་སོ་སོའི་བསམ་བློ་བཏང་བྱས་སོ་སོའི་སྲོག་བློས་གཏོང་དེ་ཨ་ནི་སྲོག་དེ་བློས་གཏོང་བྱས་བྱས་དེ་ཡར་ཡོང་རྒྱུ་ཡིན་ད། ཤི་ན་ཡང་འདྲ་འདུག་ག་རེ་བྱས་ན་ཡང་འདྲ་འདུག་ག་འདྲ། དེ་ནས་མ་ལྷན་རྒྱས་ལ་ཕུལ་ཡས་དེ་ག་ཧྲ་ཏག་ཏག་ཕུལ་ཐུབ་བྱེད་ཀྱི་ཡིན། ད་ཚར་སོང་ཁོ་ན་ཚོ། ད་ཁོ་ཚོ་ང་ཚོ་དེ་དེ་འདྲ་དེ་ག་རེ་མཚོན་དེ་འདུག་སེ་བསྡད་ཡོད་པ་མོ་ཊ་ནང་། ཁོ་ན་ཚོ་སྐུ་ཁམས་བཟང་ད། ག་འདྲ་བཟོ་དགོས་རེད་ཟེར་ན་དེ་འདྲ་དེ། དེ་རིང་གཞན་དེ་རིང་ཉིན་ཉིན་གང་ཅ་ལག་དེ་གས་ད་ཨེ་འདྲ་བྱས་ད། ག་འདྲ་སོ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 འི་ནུས་པ་ལ་བལྟས་བྱས་ད། འདུག་སེ་རོགས་སྐྱོར་བྱེད་ག་ཨེ་འདྲ་སེ་ད་ག་འདྲ་བཟོ་དགོས་རེད་བྱེད་ག་འདུག་གི་ཨ་ནི་ཨེ་འདྲ་ཅིག་བྱས་ཡིན་པ་ཨ་ནི་ད་ག་ནང་ལྟར་གི་ཆ་བཞག་སོང་དེ་ནས་མ་ད། འདུག་སེ་འགྲོ་དུས་ཙམ་པ་ཡིན་ན་ད་ཡིན་ན་ཡང་དེ་ནས་ཡང་མོ་ཊ་འགག་པ་ལ་སོགས་ད་ག་ནང་ལྟར་གི་དེ་ནས་ཡང་ཨ་ནི་ག་འདྲ་བཟོ་དགོས་རེད་ཅིག་ཐུང་ཤིང་ཀྲང་སྤང་དགོས་རེད་ཟེར་ཅིག་ག་འདྲ། ད་ཞིབ་ཅིག་སྤང་དགོས་ད་ག་འདྲ་ཧ་གོ་མི་འདུག་ང་ཚོའི་ཅ་ལག་འདི་གས་ཉོས་ཨ་གོ་བ་སྐྱེལ་དགོས་མ་ཧ་གང་ཅིག་གོ་མི་འདུག་གོ་ན་ཚོ་གལ་སྲིད་ཁྱེད་རང་ཚོ་ཧ་གོ་མཁན་ཡོད་པའི་ཡོད་ཆ་བཞག་སོང་ན་ནི་སྐུ་མཁྱེན་རོགས་པ་ཞིག་གནང་རོགས། ང་ཚོས་ཧ་གོ་མ་སོང་ད། ང་ཚོས་འདྲ་བྱེད་དགོས་རྒྱུ་མཚན་ག་རེ་ཡིན་ན། ཁོ་ན་ཚོ་ལྷན་རྒྱས་ཚོ་སེམས་ཁྲལ་མ་བྱེད་ཨོ། ང་ཚོ་སྣང་དག་ཁོར་མི་འདུག་གོ་སྙིང་རྗེ། ད་དེ་འདྲ་མི་སྣ་མང་པོ་ཅིག་ཡང་དེ་ཝུན་ཤིང་སྒུག་ཡོང་འདུག་སེམས་ཁྲལ་ཅི་ཡང་མ་གནང་ཅིག་ང་ཚོ་དེ་དེ་འདྲ་ས་ཡོམ་དངོས་སླེབས་སོང་ཁོ་ན་ཚོ། ད་དེ་འདྲ་དེ་ཨ་ནི་དེ་དེ་འདྲ་ག་རེ་ཟ་ཡ་ཅང་ཐོན་ས་ཞིག་ད་ག་འདྲ་དང་པོ་འདི་ས་གི་ས་ཡོམ་དེ་ནས་དེ་དེ་ཡོད་ཁོ་ན་ཚོ། ཨ་ནི་ལྷན་རྒྱས་སེམས་ཁྲལ་ཅི་ཡང་མ་དགོས། ང་ཚོ་ད་སྣང་དག་ཁོར་མི་འདུག་ང་ཚོ་མོ་ཊ་སུ་དེ་གནས་ཚུལ་ཆུང་ཆུང་རེད་ཤག་ཁོ་ན་ཚོ་མོ་ཊ་ད་གས་གས་བྱས་མི་འདུག་ད་དང་པོ་མ་སད་བྱུང་ནས་ལོ་ཨོ་ཟེར་བ། ཨ་ནི་གཞན་པ་གས་གས་མི་འདུག་ད་དེ་འདྲ་ས་ཡོམ་དེ་སླེབས་དེ་དེ་ས་གནས་དེ་རྦད་དེ་ཁང་པ་ཁོར་ཞེ་ན་ལུག་ཤག་ཨ་ནི་ཁང་པ་ད་ཕལ་ཆེར་ཕ་གི་ཨེ་འདྲ་རེད་ཤག་རྦད་དེ་ཕལ་ཆེར་ཕ་གི་རྦད་དེ་ད་རྦད་དེ་གནས་ཚུལ་ཁོའི་ཤུགས་ཆེ་དེ་བྱས་ག་འདྲ་ཉེ་ལ་མི་གྲོངས་ཡོང་གོ་ཉེ་ལ་མང་གྲོངས་འདུག་གོ་དེ་ནི་དེ་བྱས་འདྲ་ད་རྦད་དེ་གང་ག་ཕ་གི་རོགས་སྐྱོར་བྱས་དེ་ངོ་ཅོག་ལ་རྦད་དེ་ཡོང་ཉེན་ཁོར་མི་དེ་ང་ཚོ་ཨང་དང་པོ་རེད་ཤག་ཁོ་ན་ཚོ་ཡོང་ཉེན་ང་ཚོ་ཨང་དང་པོ་རེད་ཤག་ཨ་ནི་ལྷན་རྒྱས་ཚང་མ་སེམས་ཁྲལ་ཅི་ཡང་མ་དགོས། ད་དེ་ང་རང་ཚོ་མང་ཚོགས་རང་གི་ལག་པ་ཅ་ལག་འདི་གས་ཕུལ་སེམས་ཁྲལ་ཅི་ཡང་མ་དགོས་ཁོ་ན་ཚོ། ད་དེ་ནང་ལོགས་ནས་མི་གཉིས་ཙམ་ཞིག་མེད་པ་ཆ་བཞག་ཡིན་ན་ཡང་ཁང་པ་གཞན་ནང་ལུག་ཤ་རྦད་དེ་བྱེད་ཉེན་ཁོར་བསྡད་མི་འདུག་ཁང་པ་ལྟ་ཉེན་ཁོར་བསྡད་མི་འདུག་ཁོ་ན་ཚོ། ད་ལྷན་རྒྱས་ཚང་མ་གིས་ང་ཚོ་གང་སེམས་ཁྲལ་ཅི་ཡང་མ་གནང་། ང་ཚོ་སྣང་དག་ཁོར་མེད། ཨ་ནི་ད་ག་ནང་ལྟར་གི་ མོ་ཊ་དུམ་བུ་ཤོར་སྐྱོར་འདྲ་བརྙན་ཐུང་མཐོང་ཡང་འདུག་བ། བྱས་ཙང་ག་འདྲ་མ་འདྲ་ཁྱེད་རང་ཚོས་གཟབ་གཟབ་གནང་རོགས་གནང་ཡིད་གཟབ་གནང་རོགས་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ཨ་ནི་ས་ཡོམ་རྒྱག་དུས་ཨ་མ་ལགས་གཅིག་གིས་ཨ་མ་ལགས་གཅིག་སོ་སོའི་སྤུ་གུ་ད་ས་ཡོམ་རྒྱག་དུས་ཙམ་པས་སྤུ་གུ་དེ་འོག་ལ་བྱས་ཨ་མ་ལགས་སྒང་ལ་ འདུག་བྱས་ནས་སྤུ་གུ་དེ་ལ་སྲུང་སྐྱོབ་གནང་ཡ་ཆེད་དུ་ཨ་མའི་བརྩེ་དུང་། ཨ་མའི་བྱམས་སྐྱོང་། ཨ་མའི་ད་སྤུ་གུ་ལ་བཅངས་པའི་བརྩེ་བ་ལབ་ནས་དངོས་གནས་རྩ་ཆེན་པོ་ཞེ་པོ་རེད་པ། ཡང་འོ་འདི་ཨ་མ་འདི་སོ་སོའི་རང་སྲོག་བློས་བཏང་བྱས་སོ་སོའི་སྤུ་གུ་དེ་བ་ལ་འདུག་བྱས་ནས་སྲུང་སྐྱོབ་གནང་བསྡད་ཀྱོག་གི་བརྙན་ཐུང་དེ་མཐོང་དུས་དངོས་གནས་ཁོ་རང་ཅིག་བཤད་མ་ཤེས་པའི་ཚོར་བ་སྐྱུར་མོ་ཞིག་འདུག་རེད་པ། ད་སྟབས་ཡག་པ་ཅིག་ལ་མི་དེ་ཚོས་ཟེར་ཡ་ལ་ཨ་མ་ལགས་དེ་དང་སྤུ་གུ་དེ་གཉིས་ཀ་འདས་གྲོངས་ཕྱིན་མི་འདུག་སྨན་ཁང་ལ་ཕྱིན་ཡོད་རེད། ཨ་མ་ལགས་དེ་རུས་ཁོག་དེ་ཆག་ཡོད་ས་རེད་པ། ཡང་རུས་ཁོག་ཆག་ཡོད་ས་ད་ཤུགས་ཆེན་པོ་ཅིག་ག་ལེམ་དུས་ཆག་ཡ་ཡིན་པ་རེད་པ། ཡིན་ནའི་ལ་སྤུ་གུ་དེ་གནོད་འཚེ་བྱུང་མི་འདུག་གསུངས་འདུག་རེད་པ། ཨ་ནི་འདི་ག་རེ། པར་འདི་བྱེད་དུས་ཙམ་པ་ཡིན་པས་ན་དངོས་གནས་སེམས་ནང་ལ་སྐྱོ་མོ་ར་ཞིག་འདུག་དངོས་གནས་འོ་རེད། སེམས་པ་སྐྱོ་པོ་ར་ཞིག་འདུག་རེད་པ། ཁོ་རང་ཚོ་རང་བྱུང་ཁམས་ཀྱི་གནོད་འཚེ་ཟེར་དེ་ང་ཚོས་བཀག་ཐུབ་མ་རེད། ཡིན་ནའི་ལས་ད་རི་སྔོག་ཡ་སོགས་ད་འདི་འདུག་ག་རི་སྔོག་ཡ་གཏེར་ཁ་སྔོག་ཡ་དེ་ཚོ་ཉུང་སུ་བཏང་པ་ཡིན་ན་ནི་གནོད་འཚེ་འདི་ཡོང་མ་རེད་བསམ་འདུག་རེད་པ། ད་བོད་ནང་ལ་སྔོག་ཡ་མང་དྲགས་ནས་རྦད་དེ། གཏེར་ཁ་ཅིག་སྔོག་མ་རེད། རི་ཅིག་གཏོར་བ་མ་རེད། ལམ་ཁ་ནང་ཟུག་ཡོད་ལབ་ནས་རི་ནང་བཤང་གི་ཡོད་ལབ་ནས་རྦད་དེ་ཞེ་པོ་ཅིག་གཏོར་སྐྱོན་ཤོར་ནས་འོ་འདི་བྱུང་བ་རེད་བསམ་གྱི་འདུག་རེད་པ། དེ་ནང་བཞིན་གྱི་ད་དེ་རིང་གི་དམིགས་བསལ་གྱི་སྟོད་དིང་རི་ཕྱོགས་ལ་ཡིན་པ་ཡིན་ན་ཁང་པ་ལོག་ཀྱོག་ཚང་མ་ལོ་འདིར་འདུག་ག་ཁོ་རང་ཚོ་མི་སེར་དཀྱུས་མ། ཞིང་འབྲོག་མང་ཚོགས་ཁོ་རང་ཚོ་ཟིང་ཁང་དེ་མིན་ན་སྤྲོ་དྲག་པོ་མེད་ཀྱོག་བྱས་ནི། རྡོ་རྩིག་གི་ཁང་པ་ཡིན་དུས་ནི་ས་ཡོམ་བརྒྱབ་ད་ལམ་སང་ཁོ་རང་ལོག་བྱས་མི་མང་པོ་ཅིག་ལེམ་བྱས་ནི་ཚེ་འདས་ལ་ཕྱིན་འདུག་པ། འོ་འདི་རེད་འདུག་པ། བྱས་ཙང་ཨ་ནི་སེམས་པ་ཕངས་པོ་འདུག་རེད་པ། ཨ་ནི་དེ་ནང་བཞིན་དེ་རྗེས་ཡང་ཆུ་ཚོད་5་པ་ཙམ་གཡས་གཡོན་ལ་ཁོ་རང་ཚོ་ད་ལྟ་བོད་ནང་ཡོད་པའི་ས་ཆ་འདི་ཞུ་བ། རྨ་སྟོད་རྫོང་ཟེར་ཞུ་བ། ད་ལྟ་རྨ་སྟོད་ཀའུན་ཊི་ལབ་འདུག་ག་རྨ་སྟོད་ཤན་འདི་ག་པར་འདུག་ལབ་ན་མཚོ་སྔོན་ཡོད་པ། མཚོ་སྔོན་གྱི་ཨ་མདོ་མཚོ་སྔོན་མགོ་ལོག་ཡོད་པ། ཨ་མདོ་མགོ་ལོག་ད་ང་ཚོ་བཙན་བྱོལ་ནང་གྲོགས་པོ་གྲོགས་མོ་མང་པོ་ཡོད་པ། ཨ་མདོ་མགོ་ལོག་ནས་ཡིན་པས། ཨ་མདོ་མགོ་ལོག་ནང་ཡོད་པའི་ས་ཆ་ཆུང་ཆུང་ཞིག་འདུག་པ། ས་ཆ་འདི་མིང་ལ་རྨ་སྟོད་རྫོང་ལབ་འདུག་རྨ་སྟོད་ཀའུན་ཊི། རྨ་སྟོད་ཤན་ལབ་འདུག་ར། རྒྱ་གར་ཟེར་རྒྱ་མིའི་སྐད་ནས་བཤད་པ་ཡིན་ན་རྒྱ་སྐད་ནང་ཡིན་པ་ཡིན་ན། འོ་འདི་ནས་ཡང་ས་ཡོམ་བརྒྱབ་རེད་ལབ་ནས་ད་ལྟ་མང་པོ་ཞིག་གོ་ཡ་ཞིག་འདུག་ར་བ། ས་ཡོམ་འདི་ཡིན་ན་ཤུགས་ཆེན་པོ་དང་མི་གྲོངས་པ་རེད་འདྲ་གལ་ཤེས་མི་འདུག་ས་ཡོམ་འདི་རིམ་པ་5་བྱས་ཀྱོག་ཅིག་བརྒྱབ་རེད་ཟེར། ཨ་ནི་ས་ཆ་དེ་ལ་མི་ལ་གནོད་འཚེ་དང་འདི་བྱུང་མི་འདུག་ཟེར་བ། ད་ལྟའི་ཆ་ནས་བཤད་པ་ཡིན་ན་གོ་མིང་ཧ་གོ་ཡ་བྱས་པ་ཡིན་ན། བྱས་ཙང་ཨ་ནི་གལ་སྲིད་བརྙན་ཐུང་གཟིགས་མཁན་གྱི་སྤུན་གྲོགས་འདྲ་ཨ་མདོ་མགོ་ལོག་དང་ཨ་མདོ་མཚོ་སྔོན་ནས་ཡོད་ཀྱོག་གི་འདྲ་ནང་མི་འདྲ་ཡོད་པ་ཡིན་ན་ངའི་གོ་མིང་བརྙན་ཐུང་གཟིགས་མཁན་ཨ་ཁྱེད་རང་ཚོ་སྤུན་མཆེད་ལ་ཨ་ནི་ཞལ་པར་བཏང་གནང་བྱས། འདྲ་ས་ཡོམ་བརྒྱབ་སོང་ངས་ཟེར་བ། བརྒྱབ་པ་ཡིན་ན་ད་ལྟ་ཁ་པར་ནང་ལ་མཉེན་ཆས་ཅིག་བླུག་ཡ་འདུག་ག་ཁོ་རང་ཚོ་ཨེབ། ཨིན་ཇི་ནང་བཤད་ན་ཨེབ་ལི་ཁེ་ཤན་ལབ་རེད་བ། རྒྱ་སྐད་ནང་བཤད་ན་软件། ཨ་ནི་མཉེན་ཆས་འདི་བླུགས་བྱས་ཡིན་མིན་ན་ས་ཡོམ་རྒྱག་འགྲོ་ཞུས་ཙམ་པ་སྐད་རྒྱག་འདུག་ག་ད་ལྟ་དིང་རི་དུ་བ་ལ་ཡོད་ཀྱོག་སྤུན་ཟླ་དེ་ཚོ་སྟོན་གནང་འདུག་ག་ཡང་ད་ལྟ་ནང་བསྡད་བསྡད་དུས་ཁ་པར་གྱི་སྐད་རྒྱག་འདུག་ཟེར་བ། བརྡ་ཐོ་སྤྲད་འདུག་ད་ཨིན་ཇི་ནང་བཤད་ན་ནོ་ཊི་ཕི་ཁེ་ཤན་ལབ་རེད་བ། བརྡ་ཐོ་སྤྲད་འདུག་བྱས་ཙང་ནི་ཁྱེད་རང་ཚོ་ཨ་མདོ་མཚོ་སྔོན་དང་ཨ་མདོ་མགོ་ལོག་དང་དེ་བ་ནས་ཡོད་པ་ཡིན་ན་སོ་སོ་སྤུན་ཀྱག་འདྲ་ལ་གསུང་རོགས་གནང་ཟེར་བ། མཉེན་ཆས་འདི་བླུགས་ཟེར་བ་ཁ་པར་ནང་ལ། ཨ་ནི་ང་ཚོ་སྲོག་སྐྱབས་ཐུབ་ཡས་ཀྱི་འདི་ཡོད་རེད་བ། ད་འཕྲུལ་ཆས་ལ་དེ་ཡག་གི་ཕྱོགས་ནས་བེད་སྤྱོད་བཏང་ན་སྲོག་སྐྱབས་ཐུབ་ཡས་ཀྱི་ནུས་པ་རེ་ཡོད་རེད་བ། བྱས་ཙང་འོ་འདི་གསུང་རོགས་གནང་ཟེར་འདི་བརྙན་ཐུང་བཟོས་བྱས་ཁྱེད་རང་ཚོ་ཞུ་སྙིང་བྲོ་སོང་རེད་བ། གལ་སྲིད་ཁྱེད་རང་གི་ལག་ཐོགས་ཁ་པར་ནང་དུ་ས་ཡོམ་གྱི་སྔོན་བརྡ་བཏང་ཡས་ནུས་པ་འདི་ཁ་ཕྱེ་ཡོད་ན། འགག་རྩའི་སྐབས་ལ་ཡང་ཁྱེད་རང་གི་སྲོག་སྐྱོབ་ཀྱི་འདུག་བྱས་ཙང་ཁྱེད་རང་ནས་ད་ལྟ་སོ་སོའི་ཁ་པར་ནང་ས་ཡོམ་གྱི་སྔོན་བརྡ་གཏོང་བའི་ནུས་པ་འདི་ཁ་ཕྱེ་ཡོད་མེད་གཟིགས་ཙམ་ཞིག་གནང་དང་། རིགས་མི་འདྲ་བའི་ཁ་པར་ནང་ས་ཡོམ་གྱི་སྔོན་བརྡའི་ནུས་པ་ཁ་ཕྱེ་སྟངས་གཤམ་གསལ་ལྟར་ཡིན། མཉེན་ཆས་དེ་བླུག་རོགས་གནང་། དེ་ནང་བཞིན་གྱི་ད་གལ་སྲིད་ས་ཡོམ་བརྒྱབ་ཡོད་པ་ཡིན་ན་ད་གསར་འགྱུར་ནང་བཤད་འདུག་རེད་བ། རིམ་པ་5་བརྒྱབ་ཤག་ཡིན་ནའི་ལས་མི་ལ་སྐྱོན་ཤོར་མི་འདུག་གལ་སྲིད་བརྒྱབ་ཡོད་པ་ཡིན་ན་ཨ་ནི་དེ་རིང་དགོང་དག་གཟིམ་ཁང་ནང་མ་གཟིམ་པ་བྱས། ཕྱི་ལོགས་དུ་བ་ད་གུར་རོ་ཞིག་བརྒྱབ་བྱས་ཡིན་མིན་ནས་ག་འདྲ་ཡིན་མིན་ནས་ལས་ལྟད་མོ་ཆེད་དུ་ཨ་ནི་གཟབ་གཟབ་གནང་རོགས་གནང་། གསུང་རོགས་གནང་རེད་བ། ཨ་མདོའི་ཁུལ་དུ་བ་ཡོད་པའི་བོད་རིགས་སྤུན་ཟླ་བརྙན་ཐུང་གཟིགས་མཁན་དེ་ཚོ་ཡིན་པས་ན། འོ་འདྲ་བཤད་ཁོ་རང་ཚོ་ད་བཤད་པས་ན་སེམས་པ་ཧ་ཅང་གི་སྐྱོ་བོ་འདུག་ཨ་ནི་ད་ང་ཚོ་བྱེད་ཐུབ་ཡ་དེ་སྨོན་ལམ་སྐྱོར་ཡ་རེད་བ། སྨོན་ལམ་ཁ་འདོན་ར་བྱས་སྨོན་ལམ་ར་ཞིག་བརྒྱབ་ཡ་རེད། ཨ་ནི་ད་ཡང་བསྐྱར་ཞུ་ཡ་ཅིག་ལ་བོད་ནང་ཡོད་པའི་བོད་རིགས་སྤུན་ཟླ་དམིགས་བསལ་གྱི་གནོད་འཚེ་བྱུང་སའི་ས་ཆ་ལ་ཐད་བྱས་རོགས་རམ་གནང་མཁན་ གི་སྤུན་ཟླ་ཚང་མ་ལོ་ཨ་ནི་ཁྱེད་རང་ཚོ་གཟབ་གཟབ་གནང་རོགས་གནང་རེད་བ། སོ་སོའི་ཞལ་ལག་ཡག་པོ་མཆོད་ཨ་ནི་དམིགས་བསལ་གྱི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་དེ་རིང་བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་ཆེ། དེ་ནང་བཞིན་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་གུས་མོས་བརྙན་ཐུང་བསྡུ་རུབ་བྱས་བྱས་བླུག་རྒྱུ་བ་ལ་མཆན་མང་པོ་ཞེ་པོ་ཅིག་བཀོད་གནང་ཤག་རེད་བ། ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་གནང་བྱས། ཨ་ནི་གནོད་འཚེ་བྱུང་སའི་ས་ཆ་ལ་དངོས་གནས་ལམ་སང་ཁོ་ར་རོགས་རམ་གནང་ག་ཐད་སྐྱོར་གྱི་བརྙན་ཐུང་འདི་མཇལ་དུས་ཙམ་པའི་སེམས་ནང་ལ་དངོས་གནས་ཁོ་ར་དགའ་ཚོར་དགའ་སྐྱོ་གཉིས་ཀ་འདུག་སྐྱོ་ཡ་དེ་ཡིན་མིན་ན་ད་མི་མང་པོ་ཅིག་གྲོངས་རྨས་སྐྱོན་ཤོར་དེ་སྐྱོ་གི་རེད་བ། ང་ཚོ་ཤ་ཁྲག་གཅིག་བོད་རིགས་སྤུན་ཟླ་ཡིན་དུས་ཙམ་པ་ཡིན་མིན་ན། ཨ་ནི་དགའ་ཡ་དེ་ག་རེ་འདུག་ལབ་ན་དངོས་གནས་ཁོ་ར་ད་ལྟའི་གཞོན་སྐྱེས་ལོ་ཆུང་ཆུང་རྐྱང་རེད་འདུག་བ། ཡང་ད་ལྟ་རོགས་པ་གནང་ག་ཐད་མཁན་དེ་ཚོ་ཡིན་པ་ན་དངོས་གནས་ཁོ་ར་གཞོན་སྐྱེས་དེ་ཚོ་ག་འདྲས་ཀྱི་ལ་རྒྱ་འདུག་དངོས་གནས་ཁོ་ར་ཚོ་མི་རིགས་ཀྱི་ལ་རྒྱ་དེ་ཞེ་པོ་ཅིག་འདུག་བ། བྱས་ཙང་ང་ཚོ་བཙན་བྱོལ་ནང་ཡོད་སྐྱོ་གི་བོད་རིགས་སྤུན་ཟླ་ཚང་མས་དངོས་གནས་ཁོ་ར་ང་ཚོ་གཅིག་བོད་པ་ལ་དེ་གཅིག་ཡིན་ཟེར་བ། ལ་རྒྱ། རྒྱལ་ཞེན། སོ་སོ་མི་རིགས་ལ་བཅངས་པའི་བརྩེ་དུང་དེ་དགོས་རེད་པ། ད་ང་འདི་ནས་ཡིན་ཕི་ནས་ཡིན་ཟེར་དབྱེ་བ་ཕྱེ་མ་གནང་བྱས་ཚང་མ་ལོ་དངོས་གནས་ཁོ་ར་དུས་ཚོད་དེ་འདྲའི་ཅིག་ལ་ང་ཚོ་བོད་རིགས་ཚང་མ་ལོ་དངོས་གནས་སེམས་དགའ་དགོས་པ་ཅིག་རེད་པ། ཡང་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རྒྱུ་གི་རྣམ་པ་དེ་མཇལ་དུས་ཙམ་པས་དངོས་གནས་ཁོ་ར་དགའ་ཚོར་འདུག་སེམས་གཏིང་ནས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་འདྲ་བཞིན་ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཚང་མ་ལོ། ཨ་ནི་བཙན་བྱོལ་ནང་ཡོད་པའི་སྤུན་ཟླ་ཚང་མས་གསོལ་བ་སྨོན་ལམ་ཡག་པོ་ཞིག་རྒྱབ་རོགས་གནང་ཟེར། ད་ཐུགས་རྗེ་ཆེ། ཚེ་འདས་དེ་ཚོའི་ཆེད་དུ་དེ་ནང་བཞིན་གྱི་ད་རྨས་སྐྱོན་ཤོར་སྐྱོ་དེ་ཚོ་དེ་ནང་བཞིན་གྱི་ད་ཨ་འདྲའི་བར་ཆད་ང་ཚོ་བོད་གཅིག་པུ་མིན་པ་བྱས་ས་ཆ་ད་འཛམ་བུ་གླིང་འདིའི་ནང་མ་ཡོང་བ་ཤོག་ཟེར་བ། གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་རོགས་གནང་། ཐུགས་རྗེ་གཟིགས། ཨ་ནི་བརྙན་ཐུང་དེ་མཇུག་བསྡུ་ཡ་ཡིན། གཟིམ་འཇག་སྤྲོ་གནང་དགོས་ག་ལེ་ཞུ་གོ། ཨོ་ཁོ་ན་ཚོ་གཅིག་བཤད་དྲན་པ་བྱས་ཤག་ཁོང་ད་དེ་རྗེས་ཨིན་སི་ཊ་གྷ་རམ་ནང་ལ་གུས་མོ་ལ་བོད་ནས་ན་ཧ་མ་སོང་ར་བ། ཕྱི་རྒྱལ་དེ་པ་ཡིན་ན་འབྲེལ་བ་གནང་སོང་། སྤུན་ཟླ་འདྲ་གི་བོད་རིགས་སྤུན་ཟླ་འདྲ། ད་ལྟ་གཞིས་ཀ་རྩེ་ནས་འདུག་དིང་རི་ལ་ཅ་ལག་འདྲ་བསྐུར་ཡས་ཡིན་ཟེར་བ། ཨ་ནི་ག་འདྲས་བསྐུར་རེད། གུས་མོ་ལ་འདི་འབྱོར་སོང་ཨ་མི་འབྲེལ་བ་གནང་མཁན་བྱུང་སོང་ཨ། ད་ཁོ་ན་ཚོས་ངས་བརྙན་ཐུང་བཟོས་བྱེད་དུས་འདི་བསམ་གནང་གི་ཟེར་བ། ང་ཕལ་ཆེར་བོད་ནང་དེ་བར་བྱུང་ན་ག་འདྲ་ཞིག་ན་བོད་ནང་འབྲེལ་བ་ཞེ་པོ་བྱེད་ཐུབ་ཀྱི་རེད་བསམ་གནང་གི་ཟེར་བ། དངོས་གནས་བྱས་པ་ཡིན་ན་ད་ང་ཚོ་རྒྱ་གར་ནང་མཁྱེན་གྱི་རེད་པ། ཚང་མ་སྐད་འཕྲིན་ཝི་ཅེ་ཊི་དེ་བེད་སྤྱོད་བཏང་ཆོག་གི་མ་རེད། ཏོའུ་ཡིན་དེ་བེད་སྤྱོད་བཏང་ཆོག་གི་མ་རེད། ཡིན་ནའི་ད་ཏོའུ་ཡིན་དེ་སྔོན་མ་ནས་ངས་བླུགས་བཞག་དུས་ཙམ་པས་ང་འདི་མེད་ནང་ལོགས་འཛུལ་ཐུབ་ཀྱི་མ་རེད། ཕྱི་ལོགས་ནས་བལྟས་བསྡད་ཡོད་རེད་པ། བྱས་ཙང་ཨ་ནི་བོད་ནང་ག་འདྲས་གནས་ཚུལ་བསྡུ་རུབ་བྱས་ཏེ་ཏོའུ་ཡིན་ནས་མར་བསྡུ་རུབ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ང་བོད་ནང་གི་སྤུན་ཟླ་སུ་གང་ཅིག་དང་འབྲེལ་བ་མེད་པ། ད་རྒྱ་གར་ལས་གནས་སྟངས་དེ་ཁྱེད་རང་ཚོ་མཁྱེན་གྱི་རེད་པ། བྱས་ཙང་གལ་སྲིད་ཁྱེད་རང་ཚོ་ཨ་ནི་སོ་སོའི་ངོས་ནས་རོགས་རམ་གནང་ཡ་འདོད་པ་ཡོད་པ་ཡིན་ན་ཨ་ནི་བོད་ནང་ལ་ཡོད་པའི་ད་ད་ལྟ་འདི་ལ་མར་བའི་སོ་ཤལ་མི་ཌི་ཡ་ཨིན་ཕུ་ལུ་ཨེན་སར་ལབ་རེད་པ། ཨིན་ཇི་ནང་བཤད་པ་ཡིན་ན་དྲ་གྲགས་པ་ཟེར་བ། ད་ད་ལྟ་བོད་སྐད་ནང་བཤད་པ་ཡིན་ན་འདི་ཅོ་ལགས་འདི་ཡག་པོ་ཞིག་འདུག་རེད་པ། ཅོ་ལགས་ལབ་རེད། ད་བུ་འདི་ཤིན་ཡེ། རྒྱ་སྐད་ནང་བཤད་པ་ཡིན་ན་ཤིན་ཡེ། ཁོ་རང་གི་ཁ་བྱང་དེ་བཞག་བཞག་པ་རེད་པ། ཨ་ནི་ཁོ་རང་ད་ལྟ་ཞོགས་ཀས་མདང་དགོང་ད་ཅ་ལག་བསྡུ་རུབ་བྱས་རྗེས་གནོད་འཚེ་བྱུང་སའི་ས་གནས་ཐད་སོང་ཨ། སྟོད་དིང་རི། ལམ་ཁ་ཕྱེད་ཀ་ཅིག་ལ་ཕེབས་དུས་ཙམ་པ་ཡིན་མིན་ན་དཔེ་དེ་སྟོད་དིང་རི་ལ་མོ་ཊ་སྐོར་ཞེ་པོ་མང་པོ་འདུག་རེད་པ། ཁོ་རང་བརྙན་ཐུང་བཟོས་གནང་ཤག་མང་པོ་ཡོད་དུས་ཙམ་པ་ཁོང་གིས་གསུངས་འདུག་ད་ཕ་གིར་སྒུག་བསྡད་པ་ཡིན་ན་ཉིན་མ་ཉིན་གང་སྒུག་དགོས་ཁེལ་ས་རེད་ཟེར་བ། ཨ་ནི་དེ་ནང་བཞིན་གྱི་ད་ལྟ་ལྷ་རྩེ་ཕྱོགས་ལ་ཡིན་མིན་ནའི་ལས་མི་འདས་གྲོངས་སུ་ཕྱིན་ཡོད་ས་རེད། དེ་ནང་བཞིན་གནོད་འཚེ་ཆེན་པོ་རེ་ཚབས་ཆེན་རེ་ཆགས་ཡོད་ས་རེད། ཡིན་ནའི་མི་མང་པོ་ཅིག་གིས་ཕར་དིང་རིར་ཐད་བྱས་ལྷ་རྩེ་ལ་ཏོག་ཙམ་ཞིག་ཅ་ལག་སྐྱེལ་མཁན་ཉུང་ཉུང་རུ་བྱུང་ས་རེད། བྱས་ཙང་ཨ་ནི་ཁོང་འབྲེལ་བ་གནང་དང་རེད་པ། ཁ་བྱང་དེ་བ་ཅིག་བཞག་བཞག་ཁོང་ལ་ཤིན་ཡེ་ཟེར་གྱི་རེད་པ། ཁོ་རང་གི་ཁ་བྱང་དེ་ཡིན་མིན་ན་ཏོའུ་ཡིན་གྱི་དར་རྒྱས་ཀྱི་ཁ་བྱང་དེ་ཡིན་མིན་ན་ཁོང་འབྲེལ་བ་གནང་དང་། དེ་མེད་པ་ཡིན་ན་ཁོང་ད་ལྟ་ལྷ་རྩེ་ལ་ཐད་སོང་ཨ། ཨོ་ལྷན་རྒྱས་ཁམས་བཟང་། ད་ད་ལྟ་ཡིན་པ་ཤ་ན་ང་ཚོ་དེ་དིང་རིར་སླེབས་སོང་ཨ་ལ། དེ་འདི་མདང་དགོང་གི་ཆུ་ཚོད་3་ཕྱེད་ཀ་ནས་བྱས་བྱས་ཡོང་བྱས་ད་ལྟ་ཕྱི་ནས་སླེབས་སོང་། ཨ་ནི་དེ་སླེབས་དུས་སུ་མ་ང་ཚོ་གནས་ཚུལ་ཞིག་འདུག་ད་ལྟ་ཡིན་པ་ཤ་ན་དིང་རི་ཡ་ད་ང་ཚོ་ཤང་ཁག་དག་ཏུ་གཏོང་ཡ་ང་ཚོ་མི་དང་འབྲེལ་བ་བྱེད་དུས་སུ་མ་ཁོ་ན་ཚོ་ཕ་ཝུ་ཙི་སྐྱེལ་མཁན་དག་ཏུ་མང་དག་ཆོས་བྱས་མོར་དག་ཏུ་འདུག་འདི་བྱེད་ཀྱི་ཟིག་འདུག་ཨ། ང་ཚོ་ཤེས་ནང་ལོགས་ལ་ཝུ་ཙི་སྐྱེལ་སའི་ཚང་ཁུག་དེ་འདི་ཡོད་རེད་ས། ད་དེ་སྐྱེལ་ག་ཡོང་པས་ན་ཁྱེད་རང་ཟིན་ན་ད་འདི་རེད་ཤག་ད་དེ་ང་ཚོའི་ཝུ་ཙི་དེ་རེད། དེ་མོར་དེ་རེད། ཨ་ནི་ཉ་ཟིན་ད་ཉ་བེད་བང་རེད་ཤག་དེ་བང་བྱས་འདི་བེད་བང་རེད་ཤག་ཕ་གི་ནང་བླུག་གི་ཡོད་འདྲ་ཚང་ཁུག་བྱས་ན། ད་དེ་འདྲ་ཡིན་པ་ཤ་ན་བའོ་ཧི་ལིས་བྱས་པས་སོ་གཏོང་ཨ། ཨ་ནི་ད་ད་ལྟ་ཕྱོགས་བསྡུས་སི་ཤན་སྒུག་ཡོང་གི་ལ་མ་ཟད་དེ་ཏོའུ་ཡིན་ནང་ལོགས་དེ་ལིའུ་ཡན་བྱས་ཡོང་འདུག་ཨ། ང་ཚོ་ལྷ་རྩེ་མི་ཡ་ད་ལྟ་དེ་དབུ་རྩེ་སླེབས་ཆོས་ཤིག་ཡིན་ཟེར་གྱི་ཙང་ང་ཚོ་ད་དེ་ཡ་སླེབས་ཚར་སོང་། དེ་ལས་མར་རང་འཇགས་མར་ཕྱིན་རྗེས་དེ་བང་དེ་དེ་ལས་མར་ཕྱིན་རྗེས་ལྷ་རྩེ་མི་ཡ་ལས་དགོས་མཁོ་ཆེ་དེ་ངས་དང་པོ་སྐྱེལ་ག་རོགས་བསམ་བྱུང་། བྱས་ཙང་ལྷན་རྒྱས་ངས་དང་པོ་ངས་ནས་ལབ་བྱས་རེད་བ་ལ། ཡང་ང་ཚོས་འདི་ངས་དང་པོ་སྐྱེལ་ག་དུས་སུ་མ་དིང་རི་སྐྱེལ་ག་འགྲོ་ཡིན་ལབ་རེད་བ། ཡང་འདི་ལབ་མ་བྱས་ཡག་པོ་མི་འདུག་བྱས་ཙང་ང་ཚོ་ངས་དང་པོ་དིང་རི་སླེབས་བསྡད་ཡོད་ནའི་ལས་དིང་རི་ཡ་སེམས་ཁྲལ་ཅི་ཡང་མི་འདུག་སྣང་དག་མི་འདུག་སྐད་སྙན་རྦད་དེ་ཏག་ཏག་རེད་ཤག་ང་ཚོ་ད་བང་སྒྲིག་བསྡད་མི་འདུག་དགོང་དག་མི་ཚར་མི་འདུག་ཨ་ནི་ང་ཚོའི་TRP་འདི་ལས་ད་ལྟ་མི་ཡ་བསྡུ་དང་བསྡུ་བཞིན་པའི་སྒང་ཡིན། ཁ་སང་ལབ་ཀྱོག་ས་དེ་ཡ་སྤ་གྲོང་གི་ཁ་སྤྲོད་དེ་ཡ་བསྡུ་དང་བསྡུ་བཞིན་པའི་སྒང་ཡིན་པ། ང་ཚོ་ཡང་འདི་མགྱོགས་མ་བྱས་ན་མར་ཕྱིན་རྗེས་ཡང་དབུ་རྩེ་གཞན་པའི་དེ་ག་ནི་འདི་TRP་དེ་ཡ་བཏང་དགོས་རེད་བ་ལ། བྱས་ཙང་འོ་འདུག་སེ་བསྡད་པ་ཡིན་ན་ཡོང་ཡ་མི་འདུག་ངས་དང་པོ་ང་ཚོ་མར་ལྷ་རྩེ་ཡ་དེ་བྱེད་ག་འགྲོ་གི་ཡིན། ཨ་ནི་ལྷན་རྒྱས་ཚང་མས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། སྨྲས་པ་ཡིན་ན་ད་ལྟ་ལོ་པུ་ཞན་ཧྲེང་ཟེར་ཆུ་རུ་བ་བུ་སྐྲ་སེར་པོ་བཟོས་རྒྱུ་ནམ་རྒྱུན་ཚིག་ཇ་ཁང་ནང་ལ་ཁོ་རང་ཚིག་ཇ་བཟོས་ནི་དེ་མི་ལ་བསླབ་བྱ་སྐྱོན་ཡ་དང་འདྲ་མཁས་པོ་ཞིག་འདུག་བ། འོང་དེ་ཁོ་རང་ཡིན་པ་ནས་ད་ལྟ་དིང་རིར་སླེབས་ཚར་ཤག་རེད་བ། དིང་རིར་སླེབས་རྗེས་ད་རང་ཞོགས་ཀས་གནོད་འཚེ་བྱུང་སའི་ས་ཆ་དིང་རི་ལ་སྐུ་ཞབས་ལགས་དགོན་པ་ཞིག་འདུག་བ། དགོན་པ་དེ་དེ་བྱས་ཤག་ས་ཡོམ་བརྒྱབ་བྱས་དེ་ཞིག་འདུག་བ། ལུག་འདུག་བ། ཨ་ནི་སྐུ་ཞབས་ལགས་རྣམ་པ་ཚོ་ལ་ཞལ་འདེབས་ཕུལ། ཨ་ནི་ཅ་ལག་དེ་ཚོ་ཕུལ་འདི་གནང་སོང་བ། ཁོང་འབྲེལ་བ་གནང་དང་རེད་བ། གལ་སྲིད་ཁྱེད་རང་བོད་ལ་ཡོད་ནའི་ཕྱི་རྒྱལ་ཡོད་ནའི། 12500་ཡོད་ལ་ཁོ་ན་ཚོ་ཏང་ད། ད་ཅི་ང་གཟུགས་པོ་ད་ཅི་རྒྱབ་ལ་འཁྱག་ཡོང་ག་ལ་པཱ་ལགས། པཱ་ལགས་འཁྱག་ཡོང་བསམ་ཞིག་ག་རེད། རྐང་པང་ལས་ཐུག་ཞིག་འདུག་ཉེས་ཆད་སོ་ཆེ། ད་ཅི་ཧྥང་མེ་མང་པོ་ཞིག་ཡོད། ཕེ་ནས་གོ་སྐྱིབ་ཀྱི་ཀྱི་ཡོང་པ་ལ། འདོན་ཤག་ལ། ཨོ་ལ་ཨོ་ལ་ཐུགས་རྗེ་ཆེ། ལགས་སེ། ཨོ་ལ། ཚོ་ལུང་པ་གཞན་དག་གི་ལྷ་ས་ཡིན་ནའི་འདྲ་ཆབ་མདོ་ནག་ཆུ་ལྷོ་ཁ་ལ་ཚང་མས་འདི་རྒྱོ་བྱེད་ཀྱི་ལ་མཐོང་ཆེན་པོ་བྱེད་མང་པོ་ཅིག་ཡོང་གི་ལ། ད་ཅ་ལག་མང་པོ་ཅིག་ཡོང་གི་ཡོད་ལ། མི་ག་ཅུང་མི་ཅུང་ཁྱི་ཆ་ཡོང་གི་ལ་སེམས་ཁྲལ་བཅས་སྒོམ་འདུག་ལ། ལགས་སེ། ཨོ་ཐུགས་རྗེ་ཆེ། ཁོ་ན་ཚོ་དིང་རི་ཤན་སླེབས་སོང་ག་ལ། དིང་རི་ཤན་སླེབས་སོང་ག་ལ། མ་ཀོ་ཡིན་ད། ཨ་མདོ་མོ་ཅོ་གཅིག་དེ་ཡིན། ཨོ་1309་ཅིག་ཡོད་པ་དེ། ཨོ་དིང་རི་ཤན་ནང་གི་དེ་ཤ་བན་དེ་བྱས། པོ་གི་ཤང་ལ་ཕར་ཕྱིན་རྗེས་ཁོ་ཚོ་སྤྲད་ཀྱི་ཡིན་ས་ཡག་ཤོས་ཤ། ཨོ་དེ་རྒྱུ་ནང་ལ་ཡག་ཤོས་ཤ། མོ་ཅོ་གཅིག་དེ་ཤ་ང་ཚོ་ཏང་ཀོ་ས་ཡི་ཀོ་ས་ཅིག་བྱ་ཞིག་འདུག་ལ། ལ། ཆིང་ཐང་ཆིང་ཐང་ཁྲུས་མེད་ད་ལ། ཆིང་ཐང་ཉན་ད་ལབ་ཤ་གོ། ཁྲུས་ཤ་ཨོ། རྒྱན་ཕུ་སི་ར་ཕི་ག་ཞུ་འདུག་ག་ལ། ཨོ་ལགས་སེ་ངས་ཅིག་ལབ་ཤ་ཨོ་ཐུགས་རྗེ་ཆེ་ཨོ། ཨ་འདྲ་འགྲོ་གི་ཁོ་ན་ཚོ་ཨ་འདྲ་སླེབས་སོང་ག་ལ། མོ་ཅོ་གཅིག་ང་ཚོ་ཏང་ཀོ་དེ་ཡིན་ཙང་ཨ་འདྲ་མོ་ཅོ་ཚ་པོ་ཆགས་ཀྱི་ཡིན། ད་གཞི་ནས་མར་ཡོང་གི་ཡོད་ཟེར། ཕི་ནས་ཁ་ས་ལྷ་རྩེ་རྫོང་ནས་ད་ངས་ལྷ་རྩེ་སྡོད་ལབ་ཡིན། ཕི་ག་སྡོད་སྡོད་སྒུག་སྡོད་ཨ་ལབ་ཡིན། ང་ཚོ་མར་ཡོང་དགོས་ལབ་ཡིན། ཨ་ནི་མོ་ཅོ་ཆེ་ག་ཕི་གི་པན་ཏན་དང་ཚང་མ་ལྷ་རྩེ་ཤན་སྤྲད། ཨ་འདྲ་མོ་ཅོ་ཏག་ཏག་གཉིས་ཡོད་ལ་ཁོ་ན་ཚོ། 抖音。 ཨོ་ཁོ་ན་ཚོ་གྲོང་ཚོ་གཅིག་དང་ཚོ་ལྔ་འདུག་གྲོང་ཚོ་གཅིག་ཚོ་ལྔ་འདུག་ཚོ་ལྔ་འདུག་བསྡོམས་པས། ཨ་ནི་ཐེམ་པ་144། ཨ་ནི་སྒོར་མོ་ཐེམ་པ་གཅིག་ལ་སྒོར་མོ་200 200 200་བྱས་བྱས། 12800་དེ་ཡོད་ད་ལ། དེ་འདུག་བྱས་ཁོ་ན་ཚོ་འདུག་བྱས་སྒོར་མོ་200 200་ཚོ་སྤྲད་ཀྱི་ཡིན་ལ་མོ་ཊའི་ནང་ལོགས། ཐུགས་རྗེ་ཆེ། ཨོ་ཁོ་ན་ཚོ་དེ་ད་ཅ་ལག་པ་ཀུའི་ད་ལ། སི་ད་ཁོ་ཚོ་རྩམ་པ་མང་པོ་ཞིག་ཞུས་ཡོད་ལ་དེ་ནང་ལོགས། བཏུང་ཡག་དང་ཧྥང་མེ་དང་བྲོ་བ་ག་ཅུང་མ་ཅུང་། ཨོ་ཁོ་ན་ཚོ་སི་རྣམས་ལ་རྩམ་པ་དང་འདྲ་མང་པོ་ཞིག་འདུག་ཨ་ལ། ཚང་དེ་གོ་ཤི་རྒྱབ་བྱས། ཨོ་ཁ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 ་བྱས་བབས་ཤིག་ཨོ་དེ་ཁོ་ན་ཚོ་ཅ་ལག་ཆེ་ག་བབས་པ་ཡིན་མོ་ཊ་ཤུ་གུ་བྱས། ཕི་གི་བྱས་བུ་མོའི་གི་སྐྱེ་པའི་བུ་ཆུ་དང་ཨ་བྱས་འུ་ཧྲན་ཅིང་ཟ་བྱས་འུ་རྩམ་པ་བྱས། ཕི་གི་ཤང་ཚོ་དོལ་སོགས་ཁ་ཤས་རྩམ་པ་མང་པོ་བྱས། བཏུང་ཡག་བྱས། ཕི་གི་ཧྥང་མེ་ཏག་ཏག་ཡིན་ལ། དེ་བ་གྲུ་པའི་སོགས་འདྲ་ལ། གྲུ་པའི་དེ་ཡག་པོ་ཡོང་པ་ལ། དེ་འོ་མ། པུ་ཀོང་ཚོ་ཤིའུ་སང་ལུག་དང་འདྲ་བཅུད་དང་ཡ། དེ་ཧ་བས་ཐ་མ་བས། ཐ་མ་ཡིན་ན་ཨ་ཙི་15、0、13སྙིང་རྗེ། ཅེས་བཞག་ལ། ཨོ་ཅེ། ཁོ་ན་ཚོ་ཡག་པོ་ཞེ་པོ་བྱུང་སོང་ལ། དངོས་གནས་ཡག་པོ་ཞེ་པོ་བྱུང་སོང་ལ། ཞོ་རྒྱོ་འཐེན་པ་ལ་རྒན་ལགས་སྐུ་ཞིག་ཟ་ཡ་ཆེ། རྒན་ལགས་ཀྱིས་མོས་མཐུན་བྱས་བྱས་དེ། མོ་ཊ་གཅིག་ཤང་ཅིག་ནང་སྐྱེལ། མོ་ཊ་གཅིག་ཤང་ཅིག་ནང་སྐྱེལ། ངའི་ལག་པ་ཁུམ་འདི་ཡོད་པ། དངུལ་སྨར་མང་པོ་ཡོད་པ། དངུལ་སྨར་ངས་མི་མང་ལག་པ་ཁོ་ན་ཚོ་ལ་སྤྲད་ཐུབ་བྱེད་ཀྱི་ཡིན། ནག་པོ་ཞེ་པོ་བྱུང་སོང་། སྐྱིད་པོ་ཞེ་པོ་བྱུང་ལ་ཐུགས་རྗེ་ཆེ། ད་ང་ཚོ་ཐོན་ཚོད་བྱེད་ཀྱི་ཡིན། ངས་ཅོ་ཁོ་ན་ཚོ་ལ་འདི་བྱས་ཆུག་ན་མི་ཤོག་ཐག་པ་འདི་དམ་སྐྱོར་ཞིག་བརྒྱབ། ང་ན་ཚོ་ས་ཆ་གཉིས་འགྲོ་གི་འདུག་ལ། གཅིག་ཆུ་ལོ་ཟེར་གི། གཞན་དག་དེ་མཚོ་ཁོ་ཟེར་གི་ལ། ཐུགས་རྗེ་ཆེ་ཟེར་རྒྱུ་ཡིན་ལ། ཨ་ནི་ཁྱེད་རང་ཚོ་གི་སྤྲོད་སྐྱོག་གི། ང་ན་ཚོ་གི་ད་ཆུ་དང་ཉལ་ཆས་ཚང་མ་ཁོ་ན་ཚོ་ལག་པ་སྤྲོད་ཐུབ་པའི་སེམས་ཤུགས་དེ་ཡོད། ནག་པོ་ཡིན་ད། གོང་མོ་ནི་2000ལོ་རྒྱ་གར་སླེབས་རྗེས་ད་ དཔེ་བཅས་ཕྱིན་ཡོད་མ་རེད། བོད་འགྲོ་ཐུབ་མ་རེད་པ། ཡང་ད་མི་སེར་དཀྱུས་མའི་དབུལ་ཕོངས་ཀྱི་སྤུ་གུ་རུ་ཅིག་རེད་པ། ང་ཡིན་མིན་ན་ཨ་འདྲ་ཅིག་འབྲེལ་བ་དང་ཨ་འདྲ་ཅིག་མེད་པ་བོད་ལ་འགྲོ་ཐུབ་མི་འདུག་རེད་པ། ཨ་ནི་ནང་མི་ལ་འབྲེལ་བ་མེད་ཅེས་མེད། ད་ལྟ་བར་དུ་ཡིན་མིན་ན་སྔོན་མ་སྔོན་མ་སྐད་འཕྲིན་ཡོད་ཚུགས་དུས་ཅིག་རྒྱ་གར་ནང་སླེབས་སོང་བ། ཝི་ཅེཊ་ཝི་ཤིང་དེ་དུས་འབྲེལ་བ་དེ་ཟེར་བྱས་ད་འབྲེལ་བ་ཅིག་མེད་པ། ཁོང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འདུག་རེད་པ། ང་ནི་མ་འབྲེལ་བ་བྱས་པ་ཡིན་ན་བྱས་ཙང་ཨ་ནི་འདྲ་ཞིག་རེད་ད། ཨ་ནི་ད་བོད་ནང་སྐོར་བཤད་ན་ནི་སེམས་པ་སྐྱོ་ཡ་རེ་ཞིག་འདུག་ཨ། ངའི་མི་ཚེ་ནི་འདྲ་རེད། དེ་བ་དེ་དེ་བོར་བ། འོ་འདི། ཨ་ནི་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་གལ་སྲིད་ཁྱེད་རང་ཚོ་འབྲེལ་བ་གནང་བ་ཡིན་ན་བོད་ནང་གི་དྲ་གྲགས་པ་ཝང་ཧུང་ལབ་རེད་པ། social media influencer ཁོ་རང་ཚོ་ལ་འབྲེལ་བ་གནང་དང་། ཨ་ནི་ད་ག་རེད་ཤག་ཞུ་ཡ་དེ། ཨ་ནི་གཟིམ་འཇག་གནང་དགོས་ཡང་བསྐྱར་སྒོ་ནས་ཅིག